གང་གི་ཐུགས་རྗེས་ཤཱཀྱའི་རིགས་འཁྲུངས་ཤིང་། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུའི་བརྗིད་པའི་སྐུ། ཤཱཀྱའི་གཙོ་བོ་དེ་ལ་ཕྱག་འཚལ་ལོ་ཞེས། ཐབས་མཁས་པ་ཐུགས་རྗེ་ཆེན་པོ་དང་ལྡན་པའི་སྟོན་པ་བཀའ་དྲིན་ཅན་ལ་སྒོ་གསུམ་གུས་པ་ཆེན་པོས་བསྟོད་ཕྱག་གྲངས་མེད་སྔོན་དུ་བཏང་ནས། ད་དེ་རིང་གི་སྐབས་སུ་བབ་པ་དེ་ད་ག་རེ་ཞུ་ཡ་ཡིན་ཟེར་སོང་ན། ད་མང་པོ་ཅིག་གིས་ག་རེ་ཟེར་སོང་ན་ཅིག་གནས་སྐོར་དེ་འདྲ་འགྲོ་བའི་སྐབས་སུ་ལ་ད་དེ་འདྲ་ག་འདྲ་ག་རེ་བསམ་མནོ་ག་འདྲ་བཏང་གི་རེད་ཟེར། འོ་དེ་འདྲ་ཡོང་གི་འདུག་ད་འདི་ག་རེ་ཟེར་སོང་ན་དེ་འདྲ་ཅིག་དྲི་བ་དེ་འདྲ་ཡོང་གི་འདུག་དེ་འདྲ་ཡིན་པ་སོང་ཙང་ཅིག་གནས་སྐོར་འགྲོ་སྟངས་ཀྱི་སྐོར་ལ་ད་དང་པོ་ཀུན་སློང་ག་འདྲ་ཅིག་འཁྱེར་གི་རེད། ཨ་ནི་བར་དེ་ག་རེ་ཟེར་གནས་སྐོར་བའི་གི་སྐབས་སུ་ལ་ད་སོ་སོ་སེམས་ནང་ལ་ག་འདྲ་ག་འདྲ་ཅིག་གསོལ་བ་སྨོན་ལམ་བརྒྱབ་ནས་ཅིག་འདུ་ཤེས་ག་འདྲ་བཞག་གི་རེད། ཨ་ནི་འགྲོ་བཞིན་པའི་སྐབས་སུ་ག་འདྲ་ག་འདྲ་འགྲོ་གི་རེད། ཨ་ནི་སྐོར་སྐོར་ཚར་བའི་རྗེས་ལ་བསྔོ་བ་སྨོན་ལམ་ག་འདྲ་རྒྱག་གི་རེད། འོ་ད་དེ་འདྲ་བྱས་ཙང་ནང་དེ་དེའི་སྐོར་ལ་ཅིག་ད་ཏོག་ཙམ་ཞུས་བཞག་ན་ཨ་ནི་མང་པོ་ཅིག་ལ་ད། ཕན་ཐོགས་ཡོང་ས་རེད་ཟེར་བ་དེ་འདྲ་གསུང་གི་འདུག་དེ་འདྲ་ཡིན་པ་སོང་ཙང་ད་གནས་སྐོར་འགྲོ་སྟངས་སྐོར་ལ་ཏོག་ཙམ་ད་ཞུ་གི་ཡིན་ད། ད་དང་པོ་གནས་སྐོར་ཟེར་དུས་མ་ལ་སྤྱིར་བཏང་ག་རེ་ཟེར་སོང་ན་གནས་ཟེར། འོ་ད་སྤྱིར་བཏང་གནས་ཟེར་དུས་མ་ལ་ག་རེ་ཟེར་དགོས་ཟེར་སོང་ན་ཅིག་སངས་རྒྱས་ཀྱི་སྐུ་གསུང་ཐུགས་ཀྱི་བྱིན་གྱིས་བརླབས་བཞག་པའི་གི་ནི་ས་ཆ་རྩ་ཆེན་པོ། འོ་དེ་འདྲ་ལ་གནས་ཟེར་གྱི་ཡོད་རེད། ད་ག་ནང་བཞིན་ག་རེ་ཟེར་སོང་ད་ཅིག་དཔེར་ན་ག་རེ་ཟེར་སོང་ང་ཚོ་བོད་གངས་ཅན་གྱི་ལྗོངས་འདྲ་ཅིག་ཡིན་སོང་ན། ད་ག་རེ་ཟེར་སོང་ན་ཅིག་ཡང་གངས་རིན་པོ་ཆེ་བསྐོར་ནས་འགྲོ་མཁན་དེ་འདྲ་མང་པོ་ཡོད་རེད། ད་ག་ནང་བཞིན་ཅིག་ལ་ཕྱི་བསྐོར་ནས་འགྲོ་མཁན་མང་པོ་ཡོད་རེད། ད་ག་ནང་བཞིན་ཙཱ་རི་བསྐོར་ནས་འགྲོ་མཁན་དེ་འདྲ་མང་པོ་ཡོད་རེད། དཔེར་ན་གངས་རིན་པོ་ཆེ་བསྐོར་འགྲོ་བ་ཅིག་འགྲོ་བ་ཡིན་ན་སྟོད་གངས་དཀར་ཏི་སེ་བསྐོར་འགྲོ་དུས་མ་ལ་དེ་ནས་ཅིག་རྟ་ལོ་ལོ་ཟླ་12་ཀྱི་ནང་ནས་ད་རྟ་ལོ་གི་ལོ་ལ་ནི་པའི་གངས་རིན་པོ་ཆེ་གནས་སྐོར་བསྐོར་འགྲོ་བ་ཡོད་རེད། དེ་ནས་ཅིག་ག་རེ་ཟེར་ཙཱ་རི་གནས་སྐོར་འགྲོ་བའི་སྐབས་སུ་ལ་སྤྲེལ་ལོ་གི་ལོ་ལ་ནི་ཙཱ་རི་གནས་སྐོར་བསྐོར་གི་ཡོད་རེད། འོ་ད་དེ་ནས་ག་རེ་ཟེར་སོང་ན་ལ་ཕྱི་བསྐོར་ར་བསྐོར་དུས་མ་ལ། འོ་ད་ག་ནང་བཞིན་ཕལ་ཆེར་ཅིག་ལ་ཕྱི་དེ་ཕལ་ཆེར་སྤྲེལ་ལོ་ལ་ཡིན་པ་ཡོད་བསམ་སོང་། ད་གང་ལྟར་ཀྱང་ག་རེ་ཟེར་དེ་ཚོ་ག་འདྲ་ཞིག་བསྐོར་དགོས་ཟེར་གནས་སྒོ་ཕྱེ་བ། གནས་སྒོ་ཕྱེ་བ་ཟེར་འདུག་པ། ད་གནས་སྒོ་ཕྱེ་བ་ཟེར་དུས་ད་དེ་བསམ་བློ་གཏོང་ས་མང་པོ་ཡོད་རེད། དང་པོ་དེ་ག་རེ་ཟེར་སོང་ན་ཅིག་བླ་མ་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་ད་དེ་འདྲ་ཞིག་གི་གནས་འདི་ལ་ཨ་ནི་ག་རེ་ཟེར་སོང་ན་ཅིག་དཔལ་འཁོར་ལོ་བདེ་མཆོག་ཡིན་ན་རེད། གསང་བདེ་འཇིགས་གསུམ་ཡིན་ན་རེད། ཡང་ན་བླ་མ་ཡི་དམ་སངས་རྒྱས་བྱང་སེམས་གང་ཡང་རུང་བའི་གི་ད་དེ་འདྲའི་གི་གནས་ཁྱད་པར་ཅན་རེད་ཟེར། དེ་འདྲའི་གི་སྐུ་གསུང་ཐུགས་རྟེན་གི་ད་ཡུལ་གནས་ཁྱད་པར་ཅན་དེ་འདྲ་ཞིག་སྒྲུབ་གནས་བྱེད་སའི་གནས་ཁྱད་པར་དེ་འདྲ་རེད་སོང་། ད་དེ་འདྲ་ཅིག་དང་པོ་གནས་སྒོ་ཕྱེ། དེ་ནས་བྱིན་རླབས་བརྒྱབ། ད་དེ་ནས་ག་རེ་ཟེར་སོང་ན་གཞི་ནས་གནས་སྐོར་བསྐོར་སོང་ན་ཨ་ནི་དེ་གཞུག་མ་ག་རེ་ཟེར་སོང་ན་ཅིག་ལོ་དེ་དང་དེ་ལ་གནས་སྐོར་བསྐོར་དུས་མ་ད་དེ་ལ་ཅིག་གནས་སྒོ་ཕྱེ། གནས་སྒོ་ཕྱེ་ཟེར་འདུག་པ། གནས་སྒོ་ཕྱེ་ཟེར་དུས་མ་ད་ག་རེ་ཟེར་སོང་ན་དཔེར་ན་ཅིག་ང་ཚོ་དཔེ་འདྲ་མ་བཞག་སོང་ན། མི་ཚང་གཅིག་ལ་ག་རེ་ཟེར་སོང་ན་ཅིག་མི་ཚང་ཆེན་པོ་གཅིག་ལ་ཅིག་མཛད་སྒོ་འདྲ་མ་ཞིག་བྱུང་ན་ཅིག་བཀྲ་ཤིས་པའི་རྟེན་འབྲེལ་དང་མཛད་སྒོ་དེ་འདྲ་བྱེད་ཀྱི་ཡོད་ན། ཨ་ནི་དེའི་གཡས་གཡོན་གྱི་ཅིག་ད་ལུང་པའི་ནང་ཡོད་པའི་གི་ཅིག་མི་མང་ཆེ་བ་དེ་ད་དེ་ལ་ག་རེ་ཟེར་སོང་བཀྲ་ཤིས་རྟེན་འབྲེལ་ཞིག་ག་ཨ་ནི་དེ་མཛད་སྒོ་དེ་ལ་སླེབས་ཡོང་རེད་བ། ད་དེ་ནང་བཞིན་ག་རེ་ཟེར་སོང་ན། འོ་དེ་ནང་བཞིན་གྱི་ག་རེ་ཟེར་སོང་ན་གནས་དེ་འདྲའི་གནས་སྒོ་ཕྱེ་བའི་སྐབས་སུ་ལ་ཨ་ནི་གནས་སྒོ་ག་བ་ཕྱེ་བའི་གི་ད་ས་ཆ་དེ་ལ་ཨ་ནི་ཅིག་ཡུལ་24་གནས་32་གི་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་འོ་ཚང་མ་ལ་ག་རེ་ཟེར་སོང་གནས་དེ་ལ་ད་ཡོང་གི་ཡོད་རེད་ཟེར་བ་དེ་ནི་ང་ཚོས་ད་བྱེད་ཀྱི་ཡོད་རེད། ད་གང་ལྟར་ཀྱང་ག་རེ་ཟེར་སོང་ན་གང་ཞིག་མོས་པ་གཙོ་བྱས་ན་དེ་ཡི་མདུན་ན་ཐུབ་དབང་བཞུགས་གསུངས་པ་ནང་བཞིན་ད་སོ་སོ་སྤྱིར་བཏང་བྱས་ན་སོ་སོ་དད་པ་དང་མོས་པ་ག་བ་བྱས་ན་དེ་ནི་ད་བླ་མ་ཡི་དམ་སངས་རྒྱས་བྱང་སེམས་དེ་ཡོད་ཡོད་ག་རེད་བ། འོ་དེ་འདྲ་ཆགས་བསྡད་ཡོད་རེད། ད་གང་ལྟར་ཀྱང་ག་རེ་ཟེར་སོང་ན་ཅིག་དེ་འདྲ་ཞིག་གནས། དཔེར་ན་ད་གངས་རིན་པོ་ཆེ་འདྲ་ཅིག་ཡིན་ན་ད་ག་རེ་བརྩི་གི་ཡོད་རེད་ཟེར་སོང་ན་གངས་རིན་པོ་ཆེ་དེ་དཔལ་འཁོར་ལོ་བདེ་མཆོག་གི་ཨ་ནི་སྐུ་ཡི་གནས་དེ་བརྩི་གི་ཡོད་རེད། གངས་རི་སེང་གདོང་དཀར་མོ་སྐུ་ཡི་གནས། ཙཱ་རི་ཕག་གདོང་ནག་པོ་ཐུགས་ཀྱི་གནས། ཨ་ནི་ལ་ཕྱི་སྟག་གདོང་ནག་པོ་ཐུགས་ཀྱི་གནས་གསུངས་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཅིག་ད་གངས་རིན་པོ་ཆེ་དེ་དཔལ་འཁོར་ལོ་བདེ་མཆོག་གི་ཨ་ནི་སྐུ་ཡི་གནས་བརྩི་གི་ཡོད་རེད། དེ་ནས་ལ་ཕྱི་དེ་དཔལ་འཁོར་ལོ་བདེ་མཆོག་གི་གསུང་གི་གནས་བརྩི་གི་ཡོད་རེད། དེ་ནས་ག་རེ་ཟེར་ཙཱ་རི་དེ་དཔལ་འཁོར་ལོ་བདེ་མཆོག་གི་ཐུགས་ཀྱི་གནས་བརྩི་གི་ཡོད་རེད། དེ་ནས་ཡིན་པ་སོང་ཙང་གངས་རི་དེ་དཔལ་འཁོར་ལོ་བདེ་མཆོག་གི་སྐུ་ཡི་གནས། ཙཱ་རི་དེ་གསུང་གི་གནས། ཨ་ནི་ལ་ཕྱི་དེ་ག་རེ་ཟེར་སོང་ན་དེ་དཔལ་འཁོར་ལོ་བདེ་མཆོག་གི་ཐུགས་ཀྱི་གནས། ད་དེ་ནང་བཞིན་གྱི་ཅིག་གནས་ཡུལ་24། ཡུལ་24་གནས་32། འོ་ད་དེ་འདྲ་བྱས་ཙང་ནང་ཅིག་ས་ཆ་ག་བ་ཡིན་ན་ད་དེ་དང་དེ་གི་དངུལ་དང་ཨ་ནི་དེ་གི་དུག་དང་འོ་ད་དེ་དུག་ཟེར་དེ་ཚབ་རེད་བ། འོ་ད་དེ་འདྲ་བྱས་ན་གང་ལྟར་ཀྱང་དེ་འདྲ་ཅིག་ད་བོད་གངས་ཅན་གྱི་ལྗོངས་ལ་དེ་གནས་རྩ་ཆེ་བ་དེ་མང་པོ་ཡོད་རེད། ད་ག་ནང་རྒྱ་རོང་བཙན་ཁ་བ་དཀར་པོ་ཟེར་བ་དང་ད་དེ་འདྲ། དེ་འདྲ་མང་པོ་གནས་རྩ་ཆེན་པོ་མང་པོ་ཞིག་ཡོད། ད་དེ་གནས་རྩ་ཆེན་པོ་དེ་ག་རེ་བྱས་ནས་རྩ་ཆེན་པོ་ཆགས་སོང་ཟེར་སོང་ན། ད་བླ་མ་ཡི་དམ་སངས་རྒྱས་བྱང་སེམས་འོ་དེ་གང་ཡང་རུང་བའི་གི་སྒྲུབ་གནས་ཁྱད་པར་ཅན་འོ་ད་དེ་འདྲ་ཡིན་པ་སོང་ན་གནས་རྩ་ཆེན་པོ་དེ་འདྲ་བརྩི་གི་ཡོད་རེད། དཔེར་ན་རྒྱ་ནག་གི་རི་བོ་རྩེ་ལྔ་འདྲ་ཅིག་ནི་རྗེ་བཙུན་འཇམ་པའི་དབྱངས་ཀྱི་གནས་ཟེར་འདི་རྩ་ཆེན་པོ་དེ་འདྲ་བརྩི་གི་ཡོད་རེད། འོ་ད་དེ་འདྲ་ཡིན་པ་སོང་ཙང་ཅིག་ད་ད་ག་ནང་བཞིན་ཅིག་རྒྱ་ནག་གླང་ཆེན་འགྱིང་རི་ཟེར་འདུག་གླང་ཆེན་འགྱིང་རི་དེ་འཕགས་པ་སྤྱན་རས་གཟིགས་ཀྱི་གནས་བརྩི་གི་ཡོད་རེད། འོ་ད། དེ་འདྲའི་ཞིག་བརྩི་བ་ན་ད་སྤྱིར་བཏང་སྤྱི་ཡོངས་ནས་བྱས་སོང་ན་ནི་བོད་གངས་ཅན་ལྗོངས་ཀྱི་ཡང་ཡུལ་དེ་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་། འོ་ད་དེ་འདྲའི་ཞིག་བརྩི་བསྡད་ཡག་ད་མདོར་ན་ག་རེ་ཟེར་སོང་ན་ཅིག་ཡུལ་24་གནས་32་ད་གོ་ས་ཆ་ག་བ་ཡིན་ན་ད་ཡོད་ཆོག་གི་རེད་བ། འོ་ད་དེ་འདྲ་ཡིན་པ་སོང་ད་གང་ལྟར་ཀྱང་ག་རེ་ཟེར་སོང་ན་དེ་འདྲའི་གི་གནས་རྩ་ཆེན་པོ་མང་པོ་དེ་འདྲའི་ད་སོ་སོ་སྐོར་ར་ག་བ་བསྐོར་སོང་ན་འོ་ད་དེ་གི་ཅིག་ད་དེ་རིང་དེ་ག་རེ་ད་ཞུ་ཡ་ཡིན་ཟེར་སོང་ན་གནས་མ་བསྐོར་སྔོན་ནས་དང་པོ་སོ་སོ་སེམས་ནང་ག་རེ་བསམ་བཏང་གི་ཟེར་སོང་ན་ང་ཚོ་ལུས་ངག་ཡིད་གསུམ་གྱི་དགེ་བ་སྒྲུབ་ཡ་དེ་ག་རེ་ཆེད་དུ་དགེ་བ་སྒྲུབ་ཀྱི་ཡོད་པ་དེ་ཧ་གོ་དགོས་དཔེ་གལ་ཆེན་པོ་རེད། ལུས་ངག་ཡིད་གསུམ་གྱི་དགེ་བ་ག་རེ་དགེ་བ་སྒྲུབ་ཡ་དེ་ག་རེ་ཆེད་དུ་ཟེར་སོང་ན། སྡུག་བསྔལ་མེད་པ་ཆགས་ཡ་དང་བདེ་སྐྱིད་ཡོང་ཡག་ཆེད་དུ་དགེ་བ་སྒྲུབ་ཀྱི་ཡོད་རེད། ད་སྡུག་བསྔལ་མེད་པ་ཆགས་པ་ལ་ད་ག་རེ་བྱེད་དགོས་ཟེར་ན་སྡུག་བསྔལ་གྱི་རྩ་བ་དེ་གཏི་མུག་བདེན་འཛིན་གྱི་མ་རིག་པ་དང་རང་གཅེས་འཛིན་དང་མ་རིག་པ་དང་ད་ཆགས་སོགས་ཀྱི་ཉོན་མོངས་དེ་ཚོ་དེ་སྡུག་བསྔལ་གྱི་རྩ་བ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ང་ཚོ་ལུས་ངག་ཡིད་གསུམ་གྱི་ད་གནས་སྐོར་ན་རེད། ལུས་ངག་ཡིད་གསུམ་དགེ་བ་ག་རེ་བྱས་ན་ཉོན་མོངས་པའི་གཉེན་པོ་འགྲོ་འདུག་མི་འདུག་ད་ཉོན་མོངས་པའི་གཉེན་པོ་འགྲོ་ན་ཆོས་ཡིན། ཉོན་མོངས་པའི་གཉེན་པོ་མི་འགྲོ་ན་ཆོས་མིན་ཟེར་བཀའ་གདམས་བླ་མ་རྣམས་ཀྱིས་གསུངས་པ་ནང་བཞིན་གྱི་སོ་སོའི་ལུས་ངག་ཡིད་གསུམ་གྱི་དགེ་བ་ག་འདྲ་ཅིག་སྒྲུབ་ཀྱི་ཡོད་ན་ད་དེ་ག་རེ་ཟེར་སོང་རང་གཅེས་འཛིན་དང་བདག་འཛིན་དང་ཉོན་མོངས་ཀྱི་གཉེན་པོ་འགྲོ་དགོས་ཡོད་རེད། དེ་འདྲ་ཡིན་པ་སོང་ད་སོ་སོ་ཅིག་གནས་སྐོར་དེ་རིང་འགྲོ་གི་ཡོད་ན་གནས་སྐོར་འགྲོ་བར་བྱེད་པ་ལ་དེ་ཉོན་མོངས་གཉེན་པོ་འགྲོ་བ་དེ་ད་བསམ་བློ་ག་འདྲ་ཅིག་བཏང་གི་རེད། ཀུན་སློང་ག་འདྲ་ཅིག་འཁྱེར་གི་རེད་ཟེར་སོང་ན། ད་དང་པོ་དེ་ག་རེ་ཟེར་སོང་ན་སོ་སོ་ལུས་ངག་ཡིད་གསུམ་གྱི་ད་དགེ་བ་སྒྲུབ་ཡག་སྤྱི་དང་ལྷག་པར་དེ་ག་རེ་ཟེར་ན་གནས་སྐོར་འགྲོ་མ་ཅིག་འགྲོ་བ་ཡིན་ན་ད་ལུས་ཀྱི་སྒོ་ནས་སོ་སོ་གནས་སྐོར་ར་རྐྱང་དེ་འགྲོ་གི་ཡོད་པ་སོང་ཙང་དེ་ལྟ་བུའི་གནས་སྐོར་བསྐོར་བ་དེ་ནང་པ་སངས་རྒྱས་ཀྱི་ཆོས་སུ་འགྲོ་བར་བྱེད་པ་ལ་ད་ནང་པ་སངས་རྒྱས་ཀྱི་ཆོས་སུ་འགྲོ་བར་བྱེད་པ་ལ་ག་རེ་དགོས་ཟེར་ན་སྐྱབས་འགྲོ་ཟིན་དགོས་ཡོད་རེད། དེ་འདྲ་ཡིན་པ་སོང་ཙང་སྐྱབས་སྟོན་པ་པོ་སངས་རྒྱས་དཀོན་མཆོག་ལ་སྐྱབས་སུ་མཆི། སྐྱབས་དངོས་འགོག་བདེན་དང་ལམ་བདེན་གཉིས་ལ་སྐྱབས་སུ་མཆི། སྐྱབས་སྒྲུབ་པའི་གི་ཟླ་གྲོགས། ཨ་ནི་འཕགས་པའི་གང་ཟག་ལ་སྐྱབས་སུ་མཆི། དེ་འདྲ་ཡིན་པ་སོང་ཙང་དེ་ལྟ་བུའི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་གི་སྒོ་ནས་ཨ་ནི་ད་ངས་ག་རེ་ཟེར་སོང་ན་ཅིག་ད་ལུས་ཀྱི་སྒོ་ནས་ནི་དེ་ཕྱག་འཚལ་སྐོར་ར་བྱས་ནས་གནས་རྩ་ཆེན་པོ་དེ་འདྲ་སྐོར་ར་བསྐོར་གྱི་ཡིན་བསམ་པ་བྱས་ཙང་ན་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་གི་སྒོ་ནས་སྐྱབས་གནས་སྔོན་དུ་བཏང་བའི་གི་སྒོ་ནས་དེ་ངས་ལུས་ཀྱི་སྒོ་ནས་ད་གནས་རྩ་ཆེན་པོ་འདི་འདྲ་འདི་འདྲ་བསྐོར་ནས་འགྲོ་གི་ཡིན་བསམ་པ་དེ་ནི་འབད་པ་བཏང་ན་ད་དེ་ནི་སོ་སོ་ཅིག་སྐོར་ར་བསྐོར་བ་དེ་ནང་པ་སངས་རྒྱས་ཀྱི་སྐྱབས་འགྲོ་ཟིན་པ་ཡིན་པ་སོང་ཙང་ནང་པ་སངས་རྒྱས་ཀྱི་ཆོས་སུ་ཚུད་འགྲོ་གི་ཡོད་རེད། ད་དེ་ནས་གལ་ཆེན་པོ་གཉིས་པ་དེ་ག་རེ་ཆགས་བསྡད་ཟེར་སོང་ན། ད་སོ་སོ་ཅིག་སེམས་ཀྱི་ནང་ལ་ཀུན་སློང་དེ་གནས་རྩ་ཆེན་པོ་གནས་བསྐོར་བ་དེ་ལ་དགེ་བ་ཆེ་ཆུང་ཟེར་བ་དེ་སོ་སོ་ཀུན་སློང་ལ་རག་ལས་ཏེ་ཡོད་རེད། འོ་ད་ཕྱོགས་གཅིག་ནས་ག་རེ་ཟེར་སོང་ན་ཅིག་ད་ཁོ་གནས་བསྐོར་ར་བསྐོར་སོང་དུས་སོ་སོ་ཅིག་ལུས་ཀྱི་དགེ་བ་དེ་བསགས་འགྲོ་རེད་བ། ད་གལ་ཆེ་ཤོས་དེ་ག་རེ་ཟེར་སོང་ན་སེམས་ཀྱི་ཀུན་སློང་། སེམས་ཀྱི་ཀུན་སློང་ཡག་པོ་ཞིག་དགོས་རེད། སེམས་ཀྱི་ཀུན་སློང་ཡག་པོ་ག་འདྲ་ཞིག་དགོས་རེད་ཟེར་སོང་ན། ཅིག་སྐོར་ར་སོ་སོ་ལུས་ཀྱི་ཅིག་གནས་དེ་ཚོ་སྐོར་ར་བསྐོར་སོང་བ་དེ་ལ་བརྟེན་ནས་ད། མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཕྱིར་དུ་ད་ངས་གནས་རྩ་ཆེན་པོ་དེ་འདྲའི་བསྐོར་ནས་འགྲོ་གི་ཡིན་བསམ་པ་བྱས། འོ་དེ་འདྲ་བྱས་ནས་ཅིག་གནས་སྐོར་འགྲོ་གི་ཡིན་བསམ་པ་བྱས། ད་དེ་འདྲ་ཡིན་པ་སོང་མཐའ་ཡས་པའི་སེམས་ཅན་ཐམས་ཅད་དོན་དུ་སངས་རྒྱས་གོ་འཕང་ཐོབ་པར་བྱ། དེའི་ཕྱིར་དུ་ད་ངས་གནས་སྐོར་འགྲོ་གི་ཡིན་བསམ་སོང་ན། ཐེག་པ་ཆེན་པོ་སེམས་བསྐྱེད་ཟིན་པ་ཡིན་པ་སོང་ན་སོ་སོ་གནས་སྐོར་འགྲོ་བ་དེ་ཨ་ནི་སངས་རྒྱས་ཀྱི་རྒྱུར་འགྲོ་ཡག་དང་སོ་སོ་ལུས་ངག་ཡིད་གསུམ་དགེ་བ་སྤྱི་དང་ལྷག་པར་དུ་ད་གནས་སྐོར་བསྐོར་ཡག་ལ་ཐེག་པ་ཆེན་པོ་ཆོས་སུ་འགྲོ་བ་དེ་འདྲ་ཆགས་འགྲོ་ཡོད་རེད། ད་དེ་ནས་སོ་སོ་གནས་སྐོར་འགྲོ་བའི་གི་སྐབས་སུ་ལ་ཡང་ཀུན་སློང་ཕན་པ་ཅིག་ལ་ཡང་ག་རེ་བྱེད་དགོས་ཟེར་སོང་ན། ད་དཔེར་ན་ཅིག་གངས་རིན་པོ་ཆེ་འདྲ་ཅིག་བསྐོར་འགྲོ་ཡོད་ན་ད་གངས་རིན་པོ་ཆེ་དེ་དཔལ་འཁོར་ལོ་བདེ་མཆོག་གི་ད་བཞུགས་གནས་སྐུ་ཡི་གནས་བཞུགས་སའི་གནས་བརྩི་ཡོད་པ་སོང་ཙང་དཔལ་འཁོར་ལོ་བདེ་མཆོག་རྟེན་དང་བརྟེན་པར་བཅས་པ་དང་མཇལ་འགྲོ་ཡོད་བསམ་པ་ཅིག་ཀུན་སློང་དེ་འདྲའི་དགོས་རེད། འོ་ད་ག་ནང་བཞིན་ག་རེ་ཟེར་སོང་ན་ཅིག་རྩྭ་ར་གནས་སྐོར་འགྲོ་ཡོད་ན་རེད། ལ་ཕྱི་གནས་སྐོར་འགྲོ་ཡོད་ན་རེད། ད་དེ་ཚོ་ཚང་མ་ལ་དཔལ་འཁོར་ལོ་བདེ་མཆོག་རྟེན་དང་བརྟེན་པའི་དཀྱིལ་འཁོར་ཚང་མ་བཞུགས་ཡོད་དེ་ཚང་མ་དངོས་སུ་མཇལ་ནས་འགྲོ་ཡོད་བསམ་པ། ད་ད་ག་ནང་བཞིན་ག་རེ་ཟེར་ན་སོ་སོ་བསམ་བློ་བཏང་བའི་གི་སྐབས་སུ་ལ་ད་དེ་འདྲ་ཅིག་ཕ་གིའི་ཅིག་ད། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཚང་མ་དེ་དེ་ལ་བཞུགས་ཏེ་ད་དཔལ་འཁོར་ལོ་བདེ་མཆོག་གིས་གཙོ་བོ་བྱས་པའི་བླ་མ་ཡི་དམ་སངས་རྒྱས་བྱང་སེམས་ཚང་མ་དེ་ད་གནས་དེ་ལ་བཞུགས་ཏེ་ཡོད་བསམ་པ་བྱས་ནས་སོ་སོ་རང་ཉིད་ཀྱི་སེམས་ཀྱི་གཏིང་ནས་ད་གཙོ་བོ་དེ་ག་རེ་ཟེར་ན་ཅིག་གང་ཞིག་མོས་པ་གཙོ་བྱས་ན་དེ་ཡི་མདུན་ལ་ཐུབ་དབང་བཞུགས་གསུངས་པ་ནང་བཞིན་སོ་སོ་རང་ཉིད་ཀྱི་མོས་གུས་ཟེར་ཡག་དེ་དཔེ་མ་སྲིད་པའི་གི་ད། གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ན་སོ་སོ་སེམས་ནང་ལ་ཡིད་གཉིས་ཐེ་ཚོམ་མེད་པའི་གི་སྒོ་ནས་ད་ཅིག་གནས་དེ་དང་དེ་ལ་ཨ་ནི་བླ་མ་ཡི་དམ་སངས་རྒྱས་བྱང་སེམས་ཚང་མ་ད་བཞུགས་ཡོད་བསམ་པ་བྱས་དེ་མཇལ་ག་འགྲོ་གི་ཡིན་བསམ་པ་བྱས། འོ་ད་དེ་འདྲ་བྱས་ཙང་ན་ཀུན་སློང་དེ་སེམས་པའི་གི་སྒོ་ནས་དེ་ཡང་ཅིག་རང་གཅིག་པུའི་ཆེད་དུ་མ་ཡིན་པར་མཐའ་ཡས་པའི་སེམས་ཅན་ཐམས་ཅད་དང་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་ཡག་ཆེད་དུ་ད་ངས་གནས་འདི་ལ་ཨ་ནི་བཞུགས་བསྡད་པའི་བླ་མ་ཡི་དམ་སངས་རྒྱས་བྱང་སེམས་དེ་ཚོ་ཚང་མ་མཇལ་ནས་འགྲོ་གི་ཡོད་བསམ་པ་བྱས། འོ་ད་དེ་འདྲ་བྱས་ནས་སོང་ན་ཨ་ནི་དེ། སོ་སོ་ལུས་ཀྱི་སྒོ་ནས་ཅིག་གནས་ག་རེ་བསྐོར་བཞག་ཡོད་ན། འོ་ད་དེ་འདྲ་ཞིག་གནས་སྐོར་ག་རེ་ཞིག་འགྲོ་གི་ཡོད་ན། ད་ལུས་ཀྱི་ཅིག་སོ་སོ་གནས་དེའི་ཕྱོགས་སུ་ཕར་འགྲོ་གི་ཡོད་པ་སོང་ཙང་ལུས་ཀྱི་འགུལ་སྐྱོད་དང་ཚིག་ཚང་མ་དེ་ད་ཁོ་ཆོས་ཆགས་འགྲོ་ཡོད་རེད་བ། ད་ད་ནང་བཞིན་སོ་སོ་གི་སེམས་ཀྱི་ཀུན་སློང་དེ་ཅིག་བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་དེ་ཚོ་ཚང་མ་མཇལ་ཡག་གི་ཆེད་དུ་ད་འགྲོ་གི་ཡོད་བསམ་པ་ཅིག་ཡིན་པ་སོང་ཙང་ད་དེ་ཚོ་ཚང་མ་ལ་དཔེ་ཅིག་ཐག་ཉེ་པོ་དང་འོ་དེ་ཚོ་ཚང་མ་ལ་བྱིན་རླབས་འཇུག་ཡག་དང་བླ་མ་ཡི་དམ་སངས་རྒྱས་ཐམས་ཅད་ཀྱི་དཔེ་བྱིན་རླབས་འཇུག་ཡག་གི་ཡང་རྟེན་འབྲེལ་ཁྱད་པར་ཅན་འགྲུབ་འགྲོ་ཡག་འོ་དེ་འདྲ་བྱས། དེ་འདྲ་ཡིན་པ་སོང་ད་སོ་སོ་སེམས་ཀྱི་ནང་ལ་བླ་མ་ཡི་དམ་སངས་རྒྱས་བྱང་སེམས་ཚང་མ་ད་མཇལ་ཟེར། མཇལ་ནས་དངོས་སུ་ཕར་འགྲོ་ཡོད་བསམ་པ་སེམས་ནང་ལ་ཀུན་སློང་དང་འཕེན་པ་དེ་འདྲ་ཞིག་ཡོད་ན། ཨ་ནི་སོ་སོ་ཅིག་དེའི་ཕྱོགས་སུ་ཕར་གོམ་པ་གཅིག་ཕར་སྤོས་པ་ཙམ་གྱིས་འོ་ད་དངོས་གནས་དྲང་གནས་ཀྱི་ཅིག་དགེ་བ་བསགས་འགྲོ་གི་ཡོད་རེད། གང་ཡིན་ཟེར་ན་སོ་སོ་གོམ་པ་གཅིག་སྤོས་སོང་ན་ད་བླ་མ་ཡི་དམ་སངས་རྒྱས་བྱང་སེམས་འདི་ཚོ་ཚང་མ་མཇལ་ནས་འགྲོ་ཡོད་བསམ་པ་བྱས། འོ་དེ་འདྲ་ཅིག་གི་ད་ཀུན་སློང་འཕེན་པ་དེ་ཡོད་སོང་ན་ཨ་ནི་དཔེ་མ་སྲིད་པའི་དེ་ལ་བརྟེན་ནས་ཅིག་གོམ་པ་གཅིག་སྤོས་ན་ཡང་བསོད་ནམས་བསགས་འགྲོ་ཡ། གཉིས་སྤོས་ན་ཡང་བསོད་ནམས་བསགས་འགྲོ་ཡ། འོ་དེ་དཔེ་མ་སྲིད་གལ་ཆེན་པོ་དང་མདོ་དོན་སྙིང་པོ་དེ་དང་པོ་དེ་ག་རེ། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་གི་སྒོ་ནས་གནས་སྐོར་འགྲོ་ཡོད་བསམ་པ་བྱས་སོང་ན་སྐྱབས་འགྲོ་ཟིན་པ་སོང་ནང་པའི་ཆོས། འོ་ད་དེ་གི་སྒང་ལ་ག་རེ་ཟེར་ན་མཐའ་ཡས་པའི་སེམས་ཅན་ཐམས་ཅད་དང་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཕྱིར་ད་ང་གནས་སྐོར་འགྲོ་གི་ཡོད་བསམ་སོང་ན། ད་ཐེག་པ་ཆེན་པོ་སེམས་བསྐྱེད་ཀྱིས་ཟིན་པ་ཡིན་པ་སོང་ཙང་དེ་ནི་སོ་སོ་ལུས་ངག་ཡིད་གསུམ་དགེ་བ་སྒྲུབ་པ་དེ་ཐེག་པ་ཆེན་པོའི་ཞུགས་སུ་ཆགས་འགྲོ་ཡོད་རེད། འོ་དེ་གཅིག་རེད། ད་ད་ག་ནང་བཞིན་ག་རེ་ཟེར་སོང་སོ་སོ་གནས་ག་འདྲ་ཅིག་བསྐོར་ནས་འགྲོ་གི་ཡོད་ན་ཡང་། འོ་ད་སོ་སོ་འགྲོ་སའི་གི་གནས་བསྐོར་སའི་གི་གནས་དེ་ལ་བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཚང་མ་དེ་ལ་བཞུགས་ཏེ་ཡོད་བསམ་པ་བྱེད། འོ་ད་དེ་འདྲ་ཡིན་པ་སོང་ན་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཚང་མ་ལ་དཔེ་མཇལ་བའི་རྗེས་སུ་འགྲོ་གི་ཡོད་བསམ་པའི་ད་མོས་པ་རྩོལ་བ་བྱས་པ་ཡིན་ན་གོམ་པ་གཅིག་དེའི་ཕྱོགས་སུ་སྤོས་པ་ཡིན་ན་ཡང་བསོད་ནམས་ཞེ་པོ་བསགས་འགྲོ་ཡ། སྡིག་པ་ཞེ་པོ་དག་འགྲོ་ཡ་དེ་འདྲ་ཡོང་གི་ཡོད་རེད། ད་ཀུན་སློང་ཨང་བྱས་ཕྱོགས་གཅིག་ནས་ཅིག་རྟེན་གྱི་སྟོབས། ཕྱོགས་གཅིག་ནས་སོ་སོ་རང་གི་མོས་གུས། འོ་དེ་ནས་ཡོང་གི་ཡོད་རེད། ད་ད་ག་ནང་བཞིན་ཅིག་གནས་ཟེར་དུས་མ་ད་ང་ཚོ་ཅིག་རི་གཅིག་པུ་མ་རེད། དེ་འདྲ་ཡིན་པ་སོང་ན་དེང་སང་ད་གནས་ཡག་ཤོས་དེ་ག་རེ་ཆགས་ཟེར་ན། ཅིག་སངས་རྒྱས་ཀྱི་སྐུ་གསུང་ཐུགས་རྟེན་གྱི་ད་དེ་འདྲ་བཞུགས་སའི་གི་ད་གནས། དེ་ནི་ད་ག་ནང་བཞིན་ཅིག་ད་འཕགས་པའི་གང་ཟག་རྣམས་དང་ལྷག་པར་དུ་ག་རེ་ཟེར་སོང་ན་དགེ་འདུན་གྱི་སྡེ། ཨ་ནི་ཅིག་ཐོས་བསམ་གྱི་བཤད་སྒྲུབ་བྱེད་སའི་གི་ད་གནས་དེ་ཚོ་ད་གནས་དངོས་གནས་རྩ་ཆེན་པོ་ཆགས་ཡོད། འོ་དེ་འདྲ་ཡིན་པ་སོང་ཙང་སངས་རྒྱས་ཀྱི་ཅིག་སྐུ་གསུང་ཐུགས་རྟེན་དེ་འདྲ་བཞུགས་བསྡད་ས། ད་ག་ནང་བཞིན་ཅིག་བསླབ་པ་སློབ་གཉེར་བྱེད་ཀྱི་གཞུང་སྡེ་སྣོད་གསུམ་ལ་ཐོས་པ་ཅིག་ལམ་བསླབ་པ་གསུམ་གྱི་ཉམས་ལེན་བྱེད་སའི་གི་དེ་ནི་ད་གནས་ཁྱད་པར་ཅན། ཨ་ནི་ཅིག་དགོན་པ་ཁག་སོ་སོ། འོ་ད་དེ་ཚོ་ལ་ག་རེ་ཟེར་སོང་ན་ཅིག་དཔེ་མ་སྲིད་པའི་འགྲོ་ཡག་དེ་ཡང་གལ་ཆེན་པོ་རེད། ད་ག་ནང་བཞིན་སྔོན་གྱི་ཅིག་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་གི་ད་ཅིག་བླ་མ་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་དེ་འདྲའི་གི་ད་ཅིག་སྔོན་བྱིན་གྱིས་བརླབས་བཞག་པའི་གནས་དེ་རྣམས་ཀྱིས་ཀྱང་སྐུ་གསུང་ཐུགས་ཀྱི་ཨ་ནི་རབ་གནས་མཛད་བཞག་པ་དང་། ད་ག་ནང་བཞིན་དེ་རྣམས་ཀྱི་སྐུ་གསུང་ཐུགས་ཀྱི་བྱིན་གྱིས་བརླབས་ནས་ཨ་ནི་ཅིག་སྒྲུབ་པ་ཐོས་བསམ་སྒོམ་གསུམ་གྱི་ཉམས་ལེན་བྱེད་སའི་གི་གནས་ཁྱད་པར་ཅན། འོ་ད་དེ་འདྲ་ཅིག་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ། འོ་ད་དེ་འདྲ་བཞུགས་སའི་གི་གནས་ཀྱི་འདི་ཚོ་ལ་ད་ཡང་སོ་སོ་ཅིག་འགྲོ་བ་ཡིན་ན་ད་སེམས་ཀྱི་ནང་ནས་ག་རེ་བསམ་དགོས་ཟེར་སོང་ན། འོ་ད་བླ་མ་ཡི་དམ་སངས་རྒྱས་བྱང་སེམས་ཚང་མ་དེ་ལ་བཞུགས་ཡོད་བསམ་པ། ལྷག་པར་དུ་ག་རེ་ཟེར་སོང་ན་ཅིག་དཔེར་ན་ཅིག་རྗེ་བཙུན་མི་ལ་རས་པའི་རྗེ་བཙུན་མི་ལ་རས་པའི་གི་གནས་ཡིན་ན་རྗེ་བཙུན་མི་ལ་རས་པ་ཅིག་དངོས་སུ་འགྲོ་ཡོད་བསམ་པ། ད་ག་ནང་བཞིན་ཅིག་གུ་རུ་རིན་པོ་ཆེ་གི་གནས་ཡིན་ན་གུ་རུ་རིན་པོ་ཆེ་དངོས་སུ་མཇལ་འགྲོ་ཡོད་བསམ་པ། ད་ག་ནང་བཞིན་རྗེ་རིན་པོ་ཆེ་དང་ད་ག་ནང་བཞིན་ད་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་མང་པོ། འོ་བསམ་གྱིས་མི་ཁྱབ་པ་མང་པོ་གིས་བྱིན་གྱིས་བརླབས་བཞག་པའི་གནས་དང་དགོན་པ་དང་ད་གནས་དང་གདན་ས་དང་ད་ཁོ་སྒྲུབ་གནས་དང་ག་འདྲ་ཅིག་ཡིན་ན་དེ་ནས་འགྲོ་གི་ཡོད་སོང་ན་ད་དེ་དང་དེ་དངོས་སུ་ཕར་མཇལ་ནས་འགྲོ་གི་ཡོད་བསམ་པ། ད་དེའི་གཙོ་བྱས་པའི་བླ་མ་ཡི་དམ་སངས་རྒྱས་བྱང་སེམས་ཚང་མ་དེ་བཞུགས་ཏེ་ཡོད། དེ་ཚང་མ་དངོས་སུ་ཕར་མཇལ་འགྲོ་གི་ཡོད་བསམ་པ་བྱས། ད་ག་ནང་བཞིན་དེའི་གི་ཅིག་བླ་མ་ཡི་དམ་སངས་རྒྱས་བྱང་སེམས་རྣམས་ཀྱིས་བྱིན་གྱིས་བརླབས་པའི་གི་ད་དེ་ཅིག་བྲག་ཕུག་དང་གནས་དང་རྟེན་དང་ད་གཙུག་ལག་ཁང་དང་དེ་འདྲ་ཅིག་ག་རེ་ཅིག་གི་མཐོང་ཐོས་དྲན་ནས་ག་འདྲ་བྱས་སོང་ན་ད་དེ་ལ་དཔེ་ཅིག་བླ་མ་ཡི་དམ་སངས་རྒྱས་བྱང་སེམས་ཚང་མ་དེ་སོ་སོ་དངོས་སུ་དེ་བཞུགས་ཡོད་བསམ་པ་ཅིག་མོས་གུས་བྱས། དེ་ལ་དཔེ་དང་པོ་ཕྱག་འཚལ། དད་པ་བྱས། གསོལ་བ་སྨོན་ལམ་རྒྱག་ཨ་ནི་ཁྱེད་རྣམས་ཀྱི་ཐུགས་བསྐྱེད་སྨོན་ལམ་དང་དམ་བཅའ་ནང་བཞིན་ཅིག་ཁྱེད་རྣམས་ཀྱིས་དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། བར་དུ་བསྐལ་ཆེན་གྲངས་མེད་གསུམ་ཚོགས་བསགས། ཨ་མཐར་མངོན་པར་རྫོགས་པར་སངས་རྒྱས། འོ་དེ་ལྟ་བུའི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ནི་དཔེ་མཛད་པ་རྣམ་ཐར་ནང་བཞིན་གྱི་ཁྱེད་རྣམ་པས་དེ་འདྲ་ཞིག་གནང་གི་ཡོད་རེད། ཨ་ནི་ང་ད་ག་ནང་བཞིན་ཡོང་བ་ཤོག་ཟེར་སྨོན་ལམ་རྒྱག་ད་ག་ཡིན་ནང་བཞིན་བླ་མ་ཡི་དམ་སངས་རྒྱས་བྱང་སེམས་ཚང་མ་ག་འདྲ་ཅིག་གི་སྒྲུབ་གནས་རྩ་ཆེན་པོ་ག་འདྲ་ཅིག་ཡིན་ན་འོ་དེ་གི་ཅིག་ཐུགས་བསྐྱེད་སྨོན་ལམ་དང་དམ་བཅའ་བ་ནང་བཞིན་ང་ད་ག་ནང་བཞིན་ཡོང་བ་ཤོག་ཟེར་ད་དེ་འདྲའི་སྨོན་ལམ་རྒྱག་དཔེ་མ་སྲིད་གལ་ཆེན་པོ་རེད། འོ་དེ་གལ་ཆེན་པོ་རེད། དེ་འདྲ་ཡིན་པ་སོང་ཙང་ད་སོ་སོ་ཡང་མདོ་དོན་སྙིང་པོ་མདོར་ཧྲིལ་ཙིག་བྲིས་པ་ཡིན་ན་སོ་སོ་ཅིག་གནས་སྐོར་ག་བ་ས་ཆ་ག་བ་འགྲོ་གི་ཡོད་ན་རི་དེ་ལ་སྐྱབས་སུ་མཆི། ཆུ་དེ་ལ་སྐྱབས་སུ་མཆི་ཟེར་དེ་འདྲ་ཡོད་མ་རེད། དེ་འདྲ་ཡིན་སོང་ན་ད་ང་ཚོ་ནང་པ་སངས་རྒྱས་ཆོས་མ་ཡིན་པ་ཆགས་རེད་ད། བྱས་ཙང་གངས་རིན་པོ་ཆེ་དང་གཙོ་བྱས་པའི་གི་ད་དེ་ཚོ་ཚང་མ་རྩ་ཆེན་པོ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་རི་དེ་རྩ་ཆེན་པོ་ད་རི་ཁོ་རང་གི་ངོས་ནས་ཟེར་གི་ཡོད་མ་རེད། ད་རི་དེ་ག་རེ་ཟེར་ན། དཔལ་འཁོར་ལོ་བདེ་མཆོག་ལ་སོགས་པའི་གི་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་འདྲའི་གི་ད་སྒྲུབ་གནས་ཁྱད་པར་ཅན་དང་བཞུགས་གནས་ཁྱད་པར་ཅན། ཨ་ནི་སྔོན་སྐྱེས་བུ་དམ་པ་རྣམས་ཀྱིས་བྱིན་གྱིས་བརླབས་བཞག་པའི་གནས་དེ་འདྲ་ཡིན་པ་སོང་ཙང་དེ་ལ་བླ་མ་ཡི་དམ་སངས་རྒྱས་བྱང་སེམས་ཚང་མ་ད་བཞུགས་གནས་ནང་བཞིན་ཆགས་བསྡད་པ་སོང་ཙང་ད་དེ་ལ་ཅིག་ག་རེ་ཟེར་སོང་ན། སྐོར་ར་བསྐོར་ནས་བྱས་པ་ཡིན་ན་བསོད་ནམས་ཞེ་པོ་བསགས་ཀྱི་རེད་ཟེར། དཔེར་ན་ང་ཚོ་ག་རེ་ཟེར་ན་ནང་དེ་ཨ་ནི་ཅིག་སོ་སོ་རྩ་བའི་བླ་མ་དང་བླ་མ་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་མང་པོ་བཞུགས་བསྡད་སའི་གི་གཙུག་ལག་ཁང་དེ་ཚོ་ལ་སྐོར་ར་བསྐོར་སོང་དུས་ཨ་ནི་གཙུག་ལག་ཁང་དེ་ད་རྩ་ཆེན་པོ་ཆགས་ར། གཙུག་ལག་ཁང་དེ་ག་རེ་བྱས་ནས་རྩ་ཆེན་པོ་ཆགས་ཟེར་ན་དེའི་ནང་ལ་ཅིག་སངས་རྒྱས་ཀྱི་སྐུ་གསུང་ཐུགས་རྟེན་དང་བླ་མ་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་མང་པོ་བཞུགས་ནས་དེ་རྣམས་ཀྱིས་ནི་བྱིན་རླབས་བཞག་པ་སོང་ཙང་གཙུག་ལག་ཁང་དེ་རྩ་ཆེན་པོ་ཆགས། འོ་དེ་ནང་བཞིན་གྱི་དེ་ནས་ཅིག་གནས་ཅིག་རྫ་རི་དང་གངས་རི་དང་ལ་ཕྱི་དང་། འོ་ད་ག་ནང་བཞིན་ཞིག་རྒྱ་རོང་ཚན་ཁ་བ་དཀར་པོ་དང་ད་བོད་ཀྱི་ནང་གནས་ཆེན་དེ་མང་པོ་ཅིག་ཡོད་རེད། འོ་དེ་ཚོ་ཚང་མ་བསྐོར་བའི་གི་སྐབས་སུ་ལ་ད་དེའི་ནང་ནས་སོ་སོ་བསྐོར་བའི་སྐབས་སུ་ལ་རི་དེ་ལ་སྐྱབས་སུ་མཆི། ཆུ་དེ་ལ་སྐྱབས་སུ་མཆི་ཟེར་དེ་ནས་བཤད་ཀྱི་ཡོད་མ་རེད། ད་རི་དེ་ཅི་ནང་ག་རེ་བྱས་སོང་ན་ཅིག་སྐོར་ར་བསྐོར་དགོས་རྒྱུ་མཚན་ག་རེ་རེད། རི་དེ་རྩ་ཆེན་པོ་ཡིན་པའི་རྒྱུ་མཚན་ག་རེ་རེད། ཡང་ན་ཆུ་ནི་རྩ་ཆེན་པོ་རྒྱུ་མཚན་ག་རེ་ཟེར་ན་སྔོན་གྱི་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་མང་པོ་གིས་ནི་སྐུ་གསུང་ཐུགས་ཀྱི་བྱིན་གྱིས་བརླབས་བཞག་ཡོད་པ་སོང་ཙང་འོ་དེ་ལྟ་བུའི་བྱིན་གྱིས་བརླབས་མཁན་གྱི་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་ཚང་མ་དང་དེ་ལ་བཞུགས་ཏེ་ཡོད་བསམ་པ། དཔེར་ན་གངས་རིན་པོ་ཆེ་སྐོར་ར་བསྐོར་གྱི་ཡོད་ན་གངས་རིན་པོ་ཆེ་གི་ནི་དཔེ་ད་གངས་རིན་པོ་ཆེ་དེ་དུས་གསུམ་སངས་རྒྱས་ཐམས་ཅད་ཀྱི་བཞུགས་པའི་གི་ཕོ་བྲང་ནང་བཞིན་ཡིན་བསམ་པ། གངས་རིན་པོ་ཆེ་སྟེང་གི་ནམ་མཁའ་ལ་ཡང་རྒྱལ་བ་སྲས་དང་བཅས་པ་ཐམས་ཅད་དཔེ་ཁྲ་ལམ་མེ་བཞུགས་ཡོད་བསམ་པ། གངས་རིན་པོ་ཆེ་གི་ད་ཅིག་ཕྱི་ནང་གསང་གསུམ་གྱི་ད་དེ་ཚོ་ཚང་མ་དེ་བླ་མ་ཡི་དམ་སངས་རྒྱས་བྱང་སེམས་ཚང་མ་དེ་ལ་བཞུགས་ཡོད་བསམ་པ། འོ་ད་དེ་ལ་སྐོར་ར་བསྐོར་གྱི་ཡོད་བསམ་པ། བླ་མ་ཡི་དམ་སངས་རྒྱས་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་བཞུགས་གནས་ཀྱི་ཕོ་བྲང་ནང་བཞིན་ཆགས་ཏེ་ཡོད་བསམ་པ། འོ་ད་དེ་ནི་སྐོར་ར་བསྐོར་ནས་ནི་རྒྱུ་མཚན་དང་དགོས་པ་དཔེ་ཆེན་པོ་ཡོད་རེད། འོ་དེ་འདྲ་ཡིན་པ་སོང་ཙང་གངས་རིན་པོ་ཆེ་འདྲ་ཅིག་ཡིན་ན། སྔོན་གྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་རྫུ་འཕྲུལ་ཆེན་པོ་གི་སྒོ་ནས་དགྲ་བཅོམ་པ་འཁོར་དང་བཅས་པ་ཐམས་ཅད་ཡང་ཕེབས་པའི་དེ་འདྲའི་ལོ་རྒྱུས། འོ་བརྩོན་འགྲུས་ཆེན་པོའི་སྒོ་ནས་དེ་འདྲའི་ད་ག་ནང་བཞིན་ག་རེ་ཟེར་ན་ཅིག་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་བླ་མ་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་མང་པོ་ཅིག་གི་སྒྲུབ་གནས་བྱས་ནས་ཉམས་དང་རྟོགས་པའི་གི་ཡོན་ཏན་ཨ་ནི་ཅིག་དངོས་གནས་དྲང་གནས་རྒྱུད་ལ་མ་སྐྱེས་པ་སྐྱེས་པ་ཅིག་སྐྱེས་པ་མི་ཉམས་པ་ཅིག་མི་ཉམས་པ་གོང་ནས་གོང་ལ་འཕེལ་བའི་སྒོ་ནས་ད་དེ་ནི་སྒྲུབ་གནས་ཁྱད་པར་ཅན། འོ་དེ་འདྲ་ཆགས་བསྡད་པ་སོང་ཙང་ད་རྩ་ཆེན་པོ་ཡིན་པའི་རྒྱུ་མཚན་དེ་རེད། ད་དེ་ནང་བཞིན་གྱི་ཅིག་ག་རེ་ཟེར་ན་བོད་ཀྱི་ནང་ལ་ཨ་ནི་རྩ་ཆེན་པོ་གནས་དེ་འདྲ་མང་པོ་ཡོད་དེ་མ་ད་གནས་ག་འདྲ་ཞིག་ཡིན་ན་འོ་ད་དེ་ལ་ག་རེ་ཟེར་སོང་ན་གཙོ་བོ་དེ་སྐོར་དགོས་ཡག་དང་རྩ་ཆེན་པོ་ཡིན་པའི་རྒྱུ་མཚན་ག་རེ་ཟེར་སོང་ན་དེ་ལ་བླ་མ་ཡི་དམ་སངས་རྒྱས་བྱང་སེམས་ཚང་མས་ཀྱི་བྱིན་གྱིས་བརླབས་ནས་བླ་མ་ཡི་དམ་སངས་རྒྱས་བྱང་སེམས་ཚང་མ་དེ་ལ་ད་དངོས་སུ་ཕར་བཞུགས་ཡོད་བསམ་པ་ཅིག་མོས་པ་བྱས་ནས་ད་སྐོར་ར་སྐོར་དགོས་གལ་ཆེན་པོ་རེད་ཟེར་དེ་འདྲ་རེད། ཨ་ནི་ལྷག་པར་དུ་ག་རེ་ཟེར་སོང་ན་ད་ཅིག་རྒྱ་གར་འདྲ་ཞིག་ཡིན་ན་ད་རྒྱ་གར་གྱི་ནང་ལ་དངོས་གནས་དྲང་གནས་སྟོན་པ་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་རང་ལ་དཔེ་ཞབས་བཅགས་བཞག་པའི་ད་གནས་དེ་འདྲའི་ཧང་སང་ཡག་པོ་རྩ་ཆེན་པོ་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་ཅིག་སྔས་མ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་སུ་ལ་ཨ་ནི་ཅིག་འཁོར་དགྲ་བཅོམ་པ་དེ་ཚོ་མང་པོ་ཅིག་གིས་བཀའ་འདྲི་ཞུས་ནས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ད་ག་རེ་ཟེར་འཛམ་བུ་གླིང་དུ་མ་བཞུགས་པ་ཡིན་ན་ཨ་ནི་ཅིག་མ་ད་ག་འདྲ་ག་འདྲ་བྱས་ནས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཞལ་མ་མཇལ་བ་དེ་ཚོ་གིས་ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཞལ་མཇལ་བའི་ཚབ་འདྲ་བོ་ག་འདྲ་ཡོང་ཡ་ཡོད་རེད། སྟོན་པ་སངས་རྒྱས་བཅོམ་ལྡན་འདས་ད་གཞུག་མ་ཅིག་ད་ལྟ་འཛམ་བུ་གླིང་དུ་ཕེབས་ཏེ་ཡོད་ན་ཡང་མ་འོངས་པའི་གདུལ་བྱ་དེ་ཚོ་ད་ད་ལྟ་སྟོན་པ་སངས་རྒྱས་བཅོམ་ལྡན་འདས་འཇིག་རྟེན་དུ་བཞུགས་ཏེ་ཡོད་ན་གཞུག་མ་ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ནི་ཕར་ཅིག་དགོངས་པ་མྱ་ངན་ལས་འདས་སོང་བའི་རྗེས་ལ་ཨ་ནི་གང་ཟག་གདུལ་བྱ་དེ་ཚོ་གིས་ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་མཇལ་འདོད་ཞེན་མཁན་ཞེ་པོ་ཅིག་ཡོད་བསྡད་མཁན་དེ་ཚོ་གིས་ད་ཁོ་རང་ཚོ་གིས་ད་ཅིག་ག་རེ་ཐབས་ཤེས་འདྲ་བོ་ག་རེ་ཡོད་རེད། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཞལ་མཇལ་བ་དང་ཁྱད་པར་མེད་པའི་ཐབས་ཤེས་ག་རེ་ཡོད་རེད་གསུངས་སོང་ན། འོ་ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ག་རེ་ཟེར་སོང་ན་ཅིག་དཔེར་ན་ག་རེ་ཟེར་ན་ཅིག་ཆོས་ཀྱི་ངོས་ནས་བཤད་ན་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་འདུལ་བའི་གི་ཨ་ནི་ཅིག་གི་ཕྱག་ཆེན་གྱི་ཉམས་ལེན་བྱེད་ས་དེ་ག་པར་ཡོད་ན་སངས་རྒྱས་ཀྱི་བསྟན་པ་ང་ཡི་སངས་རྒྱས་བསྟན་པ་དེ་ཡོད་གསུངས་པ་དང་། ད་ནང་བཞིན་སྔགས་ཀྱི་ངོས་ནས་བཤད་སོང་ན་ཅིག་རྒྱུད་ཀྱི་རྒྱལ་པོ་དཔལ་གསང་བ་འདུས་པའི་བཤད་ཉན་བྱེད་ས་ག་པར་ཡོད་ན་དེར་སངས་རྒྱས་ཀྱི་བསྟན་པ་ཡོད་གསུངས་པ་ནང་དང་། ད་ག་ནང་བཞིན་ག་རེ་ཟེར་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཡང་ཅིག་གཞུག་མ་གདུལ་བྱ་དེ་ཚོ་གིས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་ཞེ་པོ་དཔེ་མཇལ་ཡག་གི་འདོད་པ་ཡོད་ན་ཨ་ནི་ང་ཡི་གི་ག་རེ་ཟེར་སོང་ན་ཅིག་གནས་ཆེན་དེ་ཚོ་ཨ་ནི་ག་རེ་ཟེར་གནས་ཆེན་པོ་བཞི་དང་ཆུང་བ་བཞི་འོ་དེ་ལྟ་བུའི་གནས་དེ་ཚོ་ལ་སྐོར་ར་བསྐོར་བ་ཡིན་ན་ང་དང་མཇལ་བ་དེ་ཁྱད་པར་མེད་གསུངས་པ་ནང་བཞིན། ད་ག་ནང་བཞིན་ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་དེ་ཞལ་མཇལ་བའི་གི་དགོས་པ་དེ་ག་རེ་ཟེར་ན་གསུང་ཆོས་ཞུ་ཡག་ཆེད་དུ་རེད། སྟོན་པ་སངས་རྒྱས་བཅོམ་ལྡན་འདས་གསུང་དེ་ནི་ཉོན་མོངས་84000་གི་གཉེན་པོ་དེ་ཆོས་ཀྱི་ཕུང་པོ་84000་སུ་ཕར་གསུངས་བཞག་པ་དེ་རེད། ད་སློབ་སྦྱོང་བྱས་ན་ཨ་ནི་ང་དང་མཇལ་བ་ཁྱད་པར་མེད། ད་དེ་ལས་ལྷག་པ་མེད་གསུངས་པ་དེ་འདྲ་བྱས་ད་མང་པོ་གསུངས་པ་དེ་ཡོད། དེ་འདྲ་ཡིན་པ་སོང་ཙང་རྒྱ་གར་ནང་ལ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ད་སྐུ་འཁྲུངས་པའི་གི་གནས་དེ། ལུམ་བི་གི་གནས་ཆགས་ཀྱི་ཡོད་རེད། འོ་ད་དེ་ཅིག་མཇལ་ན་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལུམ་བི་གནས་ཀྱི་འགྲོ་བ་ཡིན་ན་ད་དེ་ལ་སྟོན་པ་སངས་རྒྱས་བཅོམ་ལྡན་འདས་སྐུ་དངོས་སུ་ཡོད་བསམ་པ་སངས་རྒྱས་པའི་དངོས་སུ་མཇལ་འགྲོ་གི་ཡོད་བསམ་པ་ཅིག་འོ་དེ་ལ་དུས་གསུམ་སངས་རྒྱས་ཐམས་ཅད་ཇོ་བོ་བསམ་པ་ཅིག་ཡང་ད་ད་ག་ནང་བཞིན་ག་རེ་ཟེར་སོང་ན་སངས་རྒྱས་པའི་གི་གནས་དེ་ག་པར་ཆགས་བསྡད་སོང་ན་ཨ་ནི་རྡོ་རྗེ་གདན་ཆགས་བསྡད་ཡོད། འོ་ད་དེ་ལ་སྟོན་པ་སངས་རྒྱས་བཅོམ་ལྡན་འདས་སྐུ་དངོས་སུ་བཞུགས་ཡོད་བསམ་པ། དེ་ནས་ཆོས་འཁོར་བསྐོར་བའི་གི་གནས་དེ་ཝཱ་ར་ཎ་སི་ཆགས་བསྡད། དེ་ལ་སྟོན་པ་སངས་རྒྱས་བཅོམ་ལྡན་འདས་སྐུ་དངོས་སུ་བཞུགས་ཡོད་བསམ་པ། དེ་ནས་དགོངས་པ་མྱ་ངན་ལས་འདས་ས་དེ་རྩྭ་མཆོག་གྲོང་ཆགས་བསྡད་ཡོད་རེད། ད་དེ་བཞི་པོ་དེ་གནས་ཆེན་བཞི་རེད། འོ་ད་དེ་བཞི་པོ་དེ་ད་དེ་ཚོ་མཇལ་བ་ཡིན་ན་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཞལ་དངོས་སུ་མཇལ་བ་དང་ཁྱད་པར་མེད་གསུངས། སྟོན་པ་རང་གི་ཞལ་གྱིས་གནང་བཞག་ཡོད་རེད། འོ་ད་ག་ནང་བཞིན་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ནི་བཀའ་བར་པ་ཤེས་རབ་ཀྱི་ཕ་རོལ་ཕྱིན་ཡག་ཕར་ཕྱིན་གསུངས་ས་དེ་བྱ་རྒོད་ཕུང་པོའི་རི་བོ་ལ་ཆགས་བསྡད་ཡོད་རེད། འོ་ད་ག་ནང་བཞིན་ག་རེ་ཟེར་སོང་ན་ཅིག་འཁོར་ལོ་ཐ་མ་དེ་ཡངས་པ་ཅན་དེ་ཆོས་འཁོར་གསུངས་ས་དེ་ཡངས་པ་ཅན་ཆགས་བསྡད་ཡོད་རེད། འོ་ད་ག་ནང་བཞིན་སྟོན་པ་སངས་རྒྱས་བཅོམ་ལྡན་འདས་ནི་ལྷ་ལ་བབས་པའི་གི་གནས་དེ་ཨ་ནི་ད་ག་རེ་ཟེར་ན་སང་ཁ་ས་ཟེར་དེ་ཆགས་བསྡད་ཡོད་རེད། ལྷ་བབས་གནས། འོ་ད་དེ་གཅིག་བྱས། དེ་ནས་ག་རེ་ཟེར་སོང་ན་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བདུད་འདུལ་བའི་གི་གནས་དེ་ད་མཉན་ཡོད་ཆགས་བསྡད་ཡོད་རེད། མཉན་ཡོད་དེ་ལྷག་པར་དུ་ག་རེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ད་དཔེ་དབྱར་ཁས་ལེན་པའི་མང་པོ་རྒྱུན་རིང་པོ་བཞུགས་ས་དེ་ཆགས་བསྡད་ཡོད་རེད། འོ་ད་དེ་ལྟ་བུའི་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ད་དངོས་གནས་དྲང་གནས་ཀྱི་ཅིག་སྐུ་གསུང་ཐུགས་ཀྱི་མཛད་པ་ཐུན་མོང་མ་ཡིན་པའི་བསྐྱངས་སའི་གི་ད་དེ་འདྲའི་གནས་ཆེན་པོ་བཞི་དང་ཆུང་བཞི། འོ་ད་དེ་ཚོ་ཚང་མ་ལ་ཅིག་མཇལ་ནས་སྟོན་པ་སངས་རྒྱས་བཅོམ་ལྡན་འདས་སྐུ་དངོས་སུ་ཡོད་བསམ་པ་བྱས་ནས་གསོལ་བ་སྨོན་ལམ་བཏབ་ནས་དེ་འདྲ་འགྲོ་བ་ཡིན་ན་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཞལ་མཇལ་བ་དང་ཁྱད་པར་མེད་གསུངས་པ་དེ་འདྲ་ཞལ་བཞེས་གནང་བཞག་པ་དེ་འདྲ་ཡོད་རེད། ད་གང་ལྟར་ཀྱང་ག་རེ་ཟེར་ན་གང་ཞིག་མོས་པ་གཙོ་བྱས་ན་དེ་ཡི་དུས་ལ་དོན་བ་བཞུགས་གསུངས་པ་ནང་བཞིན་སོ་སོ་རང་ཉིད་ཀྱི་མོས་གུས་རག་ལས་ཀྱི་ཡོད་པ་སོང་ཙང་། གནས་སྐོར་འགྲོ་མཁན་ཅིག་ཡིན་ན་སོ་སོ་གནས་གང་དེ་སྐོར་སའི་གི་གནས་དེ་ལ། སོ་སོ་གནས་སྐོར་གང་དུ་འགྲོ་སའི་གི་གནས་དེ་ལ་ཨ་ནི་དུས་གསུམ་སངས་རྒྱས་ཐམས་ཅད་དེ་རུ་བཞུགས་ཡོད་བསམ་པ་བྱས་ནས་ད་དེ་ཚང་མ་མཇལ་ནས་འགྲོ་གི་ཡོད་བསམ་པ་བྱས་པ་དེ་འདྲ་ཅིག་འགྲོ་ཡག་དེ་གལ་ཆེན་པོ་རེད། ད་དེ་ནི་གནས་དེ་སླེབས་ཚར་དུས་སླེབས་ཚར་བའི་རྗེས་ལ་ད་ཡང་དང་པོ་དེ་ད་ཀུན་སློང་དེ་འགྲིག་སོང་ང་། དང་པོ་དེ་ག་རེ་ཟེར་ན་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་སེམས་པའི་སྒོ་ནས་ཨ་ནི་ཅིག་བྱས། དེ་བཞིན་ནང་པའི་ཆོས་སུ་འགྲོ། དེ་ནི་མཐའ་ཡས་པའི་སེམས་ཅན་ཐམས་ཅད་དང་སངས་རྒྱས་གོ་འཕང་ཐོབ་པ་རེད། དེའི་ཆེད་དུ་སྐོར་ར་བསྐོར་གི་ཡོད། ད་གནས་ཆེན་འགྲོ་གི་ཡོད་བསམ་པ་བྱས་ཏེ་ཐེག་པ་ཆེན་པོའི་ཆོས་སུ་འགྲོ། ད་དེ་ནས་སོ་སོ་གནས་དེ་ལ་ཨ་ནི་བླ་མ་ཡི་དམ་སངས་རྒྱས་བྱང་སེམས་ཚང་མ་དེར་བཞུགས་ཏེ་ཡོད་དེ་རྗེས་སུ་འགྲོ་གི་ཡོད་བསམ་པ་དང་མོས་པ་བྱས་པ་ཡིན་པ་སོང་ཙང་། དེ་འདྲ་བྱས་ནས་མོས་གུས་དེ་ཀུན་སློང་གི་དེ་ཡིན་པ་སོང་ཙང་། ཨ་ནི་གོམ་པ་གཅིག་སྤོས་ན་ཡང་བསོད་ནམས་དེ་འདྲ་བསགས་འགྲོ་ཡ་ཡོད་རེད། ཨ་ནི་ཕ་གིའི་སྐབས་སུ་གནས་ག་རེ་ཡིན་ན་གནས་དེར་ད་དངོས་སུ་སླེབས་ཚར་བའི་རྗེས་ལ་ད་ཅིག་བསམ་རྒྱུ་དྲན་རྒྱུ་མེད་པ་བྱས་ནས་མཐོ་དམན་དེ་བཞག་རྒྱུ་ཡོད་མ་རེད། ད་ག་རེ་བྱེད་དགོས་ཟེར་ན་གནས་རྩ་ཆེན་པོ་དེ་ལ་བླ་མ་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་ད་ག་འདྲ་ཞིག་གི་ཨ་ནི་གནས་ཡིན་ན་ཡང་དེའི་གི་སྐུ་གསུང་ཐུགས་ཀྱི་མཛད་པ་དེ་ཚོ་ཚང་མ་རྗེས་སུ་ཡི་རང་བྱས་ནས། སྟོན་པ་སངས་རྒྱས་བཅོམ་ལྡན་འདས་སྐུ་ཡི་མཛད་པ་ལ་རྗེས་སུ་ཡི་རང་། གསུང་གི་མཛད་པ་ལ་རྗེས་སུ་ཡི་རང་། ཐུགས་ཀྱི་མཛད་པ་ལ་རྗེས་སུ་ཡི་རང་། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཐུན་མོང་དང་ཐུན་མོང་མ་ཡིན་ཡོན་ཏན་དྲན་ཡག། འོ་ད་ག་ནང་བཞིན་ག་རེ་ཟེར་ན་བོད་གངས་ཅན་གྱི་ལྗོངས་ལ་ཡིན་ན་རེད། ད་སོ་གནས་ག་པར་འགྲོ་ག་ན་དེ་རེད། ད་བླ་མ་ཡི་དམ་སངས་རྒྱས་བྱང་སེམས་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་ག་འདྲ་ཅིག་གི་བྱིན་རླབས་བྱིན་གྱིས་བརླབས་བཞག་པའི་གནས་ཡིན་ན། འོ་དེ་ལྟ་བུའི་སྐྱེས་བུ་དམ་པ་དེ་གི་སྐུ་གསུང་ཐུགས་ཀྱི་ཨ་ནི་ཅིག་ད་མཛད་པ་རྣམ་ཐར་དེ་ཚོ་ལ་རྗེས་སུ་ཡི་རང་བྱེད། ད་དེ་ནི་སྐྱེས་བུ་དམ་པ་དེ་དངོས་སུ་དེ་བཞུགས་ཡོད་བསམ་པ་བྱེད། འོ་ད་ཁོ་རང་གི་ཐུགས་བསྐྱེད་སྨོན་ལམ་དང་དམ་བཅའ་བ་ནང་བཞིན་ངས་ཡོང་བ་ཤོག་བསམ་པ་བྱེད། འོ་ད་སོ་སོ་ཅིག་རབ་ཏུ་ཅིག་བྱུང་སོང་ན། གནས་དེ་ལ་ཅིག་སྟོན་པ་སངས་རྒྱས་བཅོམ་ལྡན་འདས་བཞུགས་སའི་གི་ད་བྱིན་གྱིས་བརླབས་པའི་གནས་ཡིན་ན། མདུན་གྱི་ནམ་མཁའ་དེ་ལ་སྟོན་པ་སངས་རྒྱས་བཅོམ་ལྡན་འདས་སྐུ་དངོས་སུ་བཞུགས་ཡོད་བསམ་པ་བྱེད། ད་དེ་ལ་དེ་ནས་ཅིག་ཡན་ལག་བདུན་སྒོ་ནས་ཕྱག་དང་པོ་ཕྱག་འཚལ་བ། དེ་ནས་མཆོད་པ་ཕུལ་བ། དེ་ནས་རྗེས་སུ་ཡི་རང་། དང་པོ་ཕྱག་འཚལ་བ། དེ་ནས་མཆོད་པ་ཕུལ་བ། དེ་ནས་བཤགས་པ། དེ་ནས་རྗེས་སུ་ཡི་རང་། དེ་ནས་ཆོས་འཁོར་བསྐོར་བ་བསྐུལ་བ། དེ་ནས་མྱ་ངན་ལས་མི་འདའ་གསོལ་བ་འདེབས་པ། དེ་ནས་དགེ་བ་རྫོགས་བྱང་བསྔོ་བ། དེ་ནས་ཡན་ལག་བདུན་གྱི་དམིགས་རིམ་དེ་བསམ་བཏང་། ད་དེ་ལ་དེ་ནས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་གསུང་ཐུགས་ལ་འོད་ཟེར་དཔག་ཏུ་མེད་པ་བྱུང་ནས། རང་དང་སེམས་ཅན་ཐམས་ཅད་ཀྱི་ལུས་ངག་ཡིད་གསུམ་ལ་ཕོག་ནས། ལུས་ངག་ཡིད་གསུམ་གྱི་སྡིག་པ་མ་ལུས་པ་དག་ནས་སྐུ་གསུང་ཐུགས་ཀྱི་བྱིན་རླབས་ཐོབ་བྱུང་བསམ་པ་མོས་པ་བྱེད། ད་དེ་ནང་བཞིན་གྱི་ཅིག་གནས་རྩ་ཆེན་པོ་ག་འདྲ་ཡིན་ན་བླ་མ་ཡི་དམ་ག་རེ་ཡིན་དེ་ཚང་མ་དེ་བཞུགས་ཡོད་བསམ་པ་བྱེད། ད་ད་ལྟ་དེ་ནང་བཞིན་ཅིག་ཡན་ལག་བདུན་གྱི་སྒོ་ནས་ཚོགས་བསགས་སྒྲིབ་སྦྱང་དེ་འདྲ་བྱེད། འོ་ད་དེ་འདྲ་བྱེད། དེའི་གནས་སྐོར་དེ་འདྲ་བྱེད། ད་དེ་ནས་ག་རེ་ཟེར་སོང་ན། གལ་ཆེ་ཤོས་དེ་ག་རེ་ཟེར་སོང་ན། སོ་སོ་རང་ཉིད་ཀྱི་ཉོན་མོངས་གཉེན་པོ་འགྲོ་དགོས་ཡོད་པ་སོང་ཙང་། དེ་ལྟ་བུའི་གནས་སྐོར་བ་དེ་ལ་བརྟེན་ནས། སོ་སོ་གི་ཅིག་རྒྱུད་ལ་ཡོད་པའི་ཅིག་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ལ་སོགས་པའི་སེམས་སྡུག་ཅག་ཚང་མ་མེད་པ་བྱ་བར་ཤོག་བསམ་པ། སོ་སོའི་རྒྱུད་ལ་ཡོད་པའི་ཁོང་ཁྲོ་མེད་པ་བྱ་བར་ཤོག་བསམ་པ། འདོད་ཆགས་མེད་པ་བྱ་བར་ཤོག་བསམ་པ། ད་ག་ནང་བཞིན་ཞེ་སྡང་དང་གཏི་མུག་དང་ང་རྒྱལ་ཕྲག་དོག་མདོར་ན་སོ་སོ་གི་ལུས་ངག་ཡིད་གསུམ་མི་དགེ་བ་སྤྱི་དང་ལྷག་པར་དུ་ལུས་ཅིག་ག་རེ་ཟེར་ན་སེམས་ཀྱི་ད་ཅིག་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པའི་སེམས་སྡུག་ཅག་ཚང་མ་མེད་པ་བྱ་བར་ཤོག་བསམ་པ་བྱེད། ད་ག་ནང་བཞིན་སོ་སོ་ལུས་ངག་ཡིད་གསུམ་གྱི་བསགས་བཞག་པའི་སྡིག་པ་དེ་ཚོ་བཤགས་པ་བྱེད་ཀྱི་ཡིན་བསམ་པ་བྱེད། ལུས་ངག་ཡིད་གསུམ་གྱི་ཅིག་དགེ་བ་ཐམས་ཅད་པའི་ད་རྫོགས་བྱང་དུ་བསྔོ་བ་བྱེད། ད་དེ་འདྲ་བྱེད་ཐུབ་ན་མདོར་ན་སོ་སོ་ཅིག་སེམས་རྒྱུད་ཀྱི་སེམས་སྡུག་ཅག་ཆགས་སྡང་རྨོངས་གསུམ་ཉོན་མོངས་ལ་སོགས་པའི་སེམས་ཚང་མ་སེམས་སྡུག་ཅག་ཚང་མ་མེད་པ་བྱ་བར་ཤོག་བསམ་པ་བྱེད། གསོལ་བ་སྨོན་ལམ་རྒྱག། ད་ག་ནང་བཞིན་ཅིག་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་ལ་སོགས་པ་དེ་ཐམས་ཅད་རྒྱུད་ལ་མ་སྐྱེས་པ་སྐྱེས་པ་དང་སྐྱེས་པ་མི་ཉམས་པ་ཡོང་བར་ཤོག་བསམ་པ། མཐའ་ཡས་པའི་སེམས་ཅན་ཐམས་ཅད་དང་སངས་རྒྱས་གོ་འཕང་ཐོབ་པར་ཤོག་བསམ་པ། འོ་ད་ག་ནང་བཞིན་སོ་སོ་གི་ཅིག་གནས་སྐོར་བསྐོར་བ་དེ། གནས་སྐོར་བསྐོར་བའི་གི་དགེ་བ་དེ་ལ་བརྟེན་ནས་འདས་པའི་སངས་རྒྱས་ཀྱི་དགོངས་རྫོགས། མ་འོངས་སངས་རྒྱས་ཀྱི་ཚོགས་བསགས། ད་ལྟ་བཞུགས་པ་རྣམས་ཀྱི་ཞབས་བརྟན། མར་གྱུར་འགྲོ་བ་ནམ་མཁའི་མཐའ་དང་མཉམ་པའི་མཁའ་ཁྱབ་ཀྱི་སེམས་ཅན་ཐམས་ཅད་ཀྱི་སྒྲིབ་གཉིས་བྱང་ཚོགས་གཉིས་རྫོགས་མྱུར་དུ་མངོན་པར་རྫོགས་པར་སངས་རྒྱས་གོ་འཕང་ཐོབ་པར་ཤོག་བསམ་པ་བྱེད། ད་ག་ནང་བཞིན་སོ་སོ་གནས་སྐོར་བསྐོར་བ་དེ་ལ་བརྟེན་ནས། བླ་མའི་གི་སྐུ་ཚེ་བརྟན་པ། སངས་རྒྱས་ཀྱི་བསྟན་པ་རྒྱས་པར་ཤོག་བསམ་པ་བྱེད། འོ་ད་ག་ནང་བཞིན་སོ་སོ་ཅིག་གནས་སྐོར་བསྐོར་བའི་དགེ་བ་དེ་ལ་བརྟེན་ནས་མཐའ་ཡས་པའི་སེམས་ཅན་ཐམས་ཅད་རྒྱུད་ལ་ཅིག་ངེས་འབྱུང་དང་བྱང་ཆུབ་ཀྱི་སེམས་དང་ཡང་དག་པའི་ལྟ་བ། འོ་དེ་ཚོ་ཚང་མ་རྒྱུད་ལ་མ་སྐྱེས་པ་སྐྱེས་པ་དང་སྐྱེས་པ་མི་ཉམས་པ་བྱེད། གོང་ནས་གོང་དུ་འཕེལ་བའི་སྒོ་ནས་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་བྱས་ནས་སེམས་སྟེང་དྲི་མ་བག་ཆགས་ཅན་མ་ལུས་སྤངས་ནས་སངས་རྒྱས་གོ་འཕང་ཐོབ་པར་ཤོག་བསམ་པ། ད་ག་ནང་བཞིན་གྱི་ཅིག་རང་གི་ལུས་ངག་ཡིད་གསུམ་དགེ་བ་སྒྲུབ་པའི་གནས་སྐོར་བསྐོར་བ་དེ་ལ་བརྟེན་ནས་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ། ཅིག་ཐོས་བསམ་སྒོམ་གསུམ་གྱི་ཤེས་རབ་རྒྱུད་ལ་མ་སྐྱེས་པ་སྐྱེས་པ་སྐྱེས་པ་མི་ཉམས་པ་གོང་ནས་གོང་དུ་འཕེལ་བར་ཤོག་བསམ་པ། མདོར་ན་སོ་སོ་གི་ཅིག་དང་པོ་གི་ཀུན་སློང་དེ་ཡིན་ན་ཡང་མཐའ་ཡས་པའི་སེམས་ཅན་ཐམས་ཅད་དང་སངས་རྒྱས་གོ་འཕང་ཐོབ་པར་ཤོག་དེ་ཕྱིར་དུ་སྐོར་ར་བསྐོར་གི་ཡིན་བསམ་པ་བྱེད། བར་དེ་གར་གནས་སྐོར་འགྲོ་བའི་སྐབས་སུ་སེམས་ཆགས་སྡང་རྨོངས་གསུམ་གྱི་ཉོན་མོངས་དབང་དུ་མ་འགྲོ་བ་བྱས་ནས་དགེ་སེམས་ཁྱད་པར་ཅན་ངང་ནས་སེམས་མ་ཡེངས་པར་འགྲོ། ཨ་ནི་གནས་ཁྱད་པར་སླེབས་ཚར་བའི་གི་རྗེས་ལ་ཡང་གནས་དེ་དང་དེ་ཡི་ཅིག་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་དེ་ཚོ་སྐུ་གསུང་ཐུགས་ཀྱི་མཛད་པ་ལ་རྗེས་སུ་ཡི་རང་བྱས་ནས། ད་དེ་ལ་ཅིག་ག་རེ་ཟེར་སོང་སྟོབས་བཞི་དང་འབྲེལ་བའི་སྒོ་ནས་བཤགས་པ་བྱེད་ཡག་དང་ཚོགས་བསགས་སྒྲིབ་སྦྱང་དེ་འདྲ་བྱས། ཨ་ནི་དེ་ཚོ་བསྐོར་ཚར་བའི་གི་རྗེས་སུ་ལ་ད་དཔེ་མ་སྲིད་པའི་རྗེས་སུ་ཡི་རང་བྱས། སོ་སོ་ལུས་ངག་ཡིད་གསུམ་དགེ་བ་དེ་ཨ་ནི་ཅིག་རྫོགས་བྱང་སེམས་ཅན་ཐམས་ཅད་དང་སངས་རྒྱས་གོ་འཕང་ཐོབ་པའི་རྒྱུ་རུ་འགྲོ་བར་ཤོག་བསམ་པ་བྱས། འོ་ད་དེ་འདྲའི་བསྔོ་བ་སྨོན་ལམ་རྒྱག་ནས་འོ་དེ་འདྲ་བྱེད་ཡག་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་ག་རེ་ཟེར་ན་སོ་སོ་ཅིག་ཕར་འགྲོ་ནས་གོམ་པ་རྒྱག་པའི་གི་སྐབས་སུ་ལ་ཡང་། གནས་དེ་མ་སླེབས་པའི་གི་ཅིག་བར་སྐབས་ལ་ཡང་ས་ཆ་དེ་ནས་སྟོང་པ་མང་པོ་ཡོད་རེད་པ། དེ་རིགས་སུ་འགྲོ་བའི་སྐབས་སུ་ལ་སོ་སོ་གི་ལག་པ་གཡས་ཕྱོགས་དེ་ལ་ཨ་ནི་བླ་མ་ཡི་དམ་སངས་རྒྱས་བྱང་སེམས་ཚང་མ་སོ་སོ་ལག་པ་གཡས་ཀྱི་ཕྱོགས་དེ་ལ་བཞུགས་ཏེ་ཡོད་བསམ་པ། དེ་ཚང་མ་སྐོར་ར་བསྐོར་གྱི་ཡོད་བསམ་པ། མདོར་ན་ག་རེ་ཟེར་སོང་ན་སོ་སོ་གོམ་པ་སྤོས་ནས་ཅིག་ལུས་ཀྱི་གོམ་པ་ཡར་འགྲོ་མར་འགྲོ་ཅིག་འགྲོ་གི་ཡོད་ན་ཡང་བླ་མ་ཡི་དམ་སངས་རྒྱས་བྱང་སེམས་ཚང་མ་རྗེས་ནས་འགྲོ་གི་ཡོད་བསམ་པ། དེ་ཚང་མ་སྐོར་ར་བསྐོར་གྱི་ཡོད་བསམ་པ། འོ་དེ་འདྲ་བྱས་བཞག་ན་ད་ང་ཚོ་གཟུགས་པོ་འགུལ་སྐྱོད་བརྒྱབ་ནས་ཡར་འགྲོ་མར་འགྲོ་ཚང་མ་དེ་གནས་སྐོར་དེ་ཨ་ནི་དེ་འདྲ་ཆགས་འགྲོ་ཡོད་རེད། ཨ་ནི་གལ་ཆེ་ཤོས་དེ་ག་རེ་ཟེར་ད་སེམས་སོ་སོ་ཆགས་སྡང་རྨོངས་གསུམ་ཉོན་མོངས་དབང་དུ་མ་སོང་བ་བྱས་ནས་ཉོན་མོངས་གཉེན་པོ་འགྲོ་བ། འོ་དེ་འདྲ་ཡིན་པ་སོང་ཙང་རང་གཅེས་འཛིན་གྱི་གཉེན་པོ་འགྲོ་དགོས། སོ་སོ་ལུས་ངག་ཡིད་གསུམ་དགེ་བ་སྒྲུབ་པ་དེ་དང་གནས་སྐོར་འགྲོ་བ་དེ་རང་གཅེས་འཛིན་གྱི་གཉེན་པོ་འགྲོ་བར་བྱེད་པ་ལ་ད་ག་རེ་དགོས་རེད་ཟེར་སོང་ན། མཐའ་ཡས་པའི་སེམས་ཅན་ཐམས་ཅད་དང་སངས་རྒྱས་གོ་འཕང་ཐོབ་པར་བྱེད། དེ་ཕྱིར་དུ་སྐོར་ར་བསྐོར་གྱི་ཡིན་བསམ་དུས་ད། དེའི་ག་རེ་ཟེར་ན་ཉམས་ལེན་དེ་སྙིང་རྗེས་ཟིན་བསྡད་པ་སོང་ཙང་། བྱང་ཆུབ་སེམས་ཀྱིས་ཟིན་བསྡད་པ་སོང་ཙང་ད་ཐེག་པ་ཆེན་པོའི་ཆོས་སུ་འགྲོ་ནས་རང་གཅེས་འཛིན་གྱི་གཉེན་པོ་འགྲོ་འདུག་བ། འོ་ད་ག་ནང་བཞིན་ག་རེ་ཟེར་སོང་དེ་ལྟ་བུའི་གི་ཅིག་གནས་སྐོར་བ་པོ་དང་སྐོར་སའི་གི་གནས་དང་ད་ག་ནང་བཞིན་དེ་ལྟ་བུའི་བཞུགས་བསྡད་པའི་བླ་མ་ཡི་དམ་སངས་རྒྱས་བྱང་སེམས་ད་མདོར་ན་ག་རེ་ཟེར་ཅིག་གནས་སྐོར་སའི་གི་ཡུལ་དང་ཨ་ནི་སྐོར་བ་པོ་དང་སྐོར་བའི་གི་བྱ་བ་དེ་ཚོ་ཚང་མ་རྟེན་ཅིང་འབྲེལ་བར་འབྱུང་བའི་སྒོ་ནས་ཡོད་རེད། རྟེན་ཅིང་འབྲེལ་བར་འབྱུང་བའི་སྒོ་ནས་ཡོད་པ་སོང་དེ་ཚོ་ཐམས་ཅད་རང་ངོས་ལས་གྲུབ་པ་མེད། རང་བཞིན་གྲུབ་པ་མེད། བདག་ཏུ་གྲུབ་པ་མེད། རང་ངོས་གྲུབ་པ་མེད། རང་བཞིན་གྲུབ་པ་མེད་ན་ཡང་རྩ་བ་ནས་མེད་པ་མ་རེད། རྟེན་ཅིང་འབྲེལ་བར་འབྱུང་བའི་སྒོ་ནས་གནས་སྐོར་ས་དེ་ཚོ་ཡོད་རེད། སྐྱབས་དཀོན་མཆོག་གསུམ་ལ་ཡོད་རེད། སྐོར་ར་སྐོར་མཁན་ཡོད་རེད། སྐོར་བའི་བྱ་བ་ཡོད་རེད། དེ་ཚོ་ཚང་མ་རྟེན་ཅིང་འབྲེལ་བར་འབྱུང་བའི་སྒོ་ནས་ཡོད། རྟེན་ཅིང་འབྲེལ་བར་འབྱུང་བའི་སྒོ་ནས་ཡོད་པ་སོང་དེ་ཚོ་ཐམས་ཅད་བདེན་པར་གྲུབ་པ་ཡོད་མ་རེད། བདག་ཏུ་གྲུབ་པ་ཡོད་མ་རེད་བསམ་བློ་བཏང་བ་ན་འཁོར་གསུམ་མི་དམིགས་པ་དེ་ལ་བརྟེན་ནས་ག་རེ་ཟེར་ཡེ་ཤེས་ཀྱི་ཚོགས་བསགས། འོ་དེ་ལྟ་བུའི་གི་ཅིག་སོ་སོ་ལུས་ངག་ཡིད་གསུམ་གྱི་དགེ་བ་བསྒྲུབས་པ་ལ་བརྟེན་ནས་ད་ཅིག་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་བསགས་ནས། འོ་ད་དེ་འདྲའི་བྱས་ནས་ཅིག་སོ་སོ་དེ་བྱས་པ་ཡིན་ན། དེ་ལྟ་བུའི་ཅིག་རྟེན་ཅིང་འབྲེལ་བར་འབྱུང་བའི་དོན་བསམ་བློ་བཏང་བ་ཡིན་ན། དེ་ལ་བརྟེན་ནས་ད་སོ་སོ་ལུས་ངག་ཡིད་གསུམ་དགེ་བ་བསྒྲུབས་པ་གནས་སྐོར་བ་དེ་ཚང་མ་དེ་བདག་འཛིན་གྱི་གཉེན་པོ་འགྲོ་འདུག་བ། ཨ་ནི་བྱང་ཆུབ་སེམས་བསམ་བློ་བཏང་བ་ལ་བརྟེན་ནས་རང་གཅེས་འཛིན་གྱི་གཉེན་པོ་འགྲོ་འདུག་བ། འོ་ད་དེ་འདྲའི་ཞིག་ཙམ་ལ་བསམ་བློ་བཏང་ནས་སོ་སོ་ལུས་ངག་ཡིད་གསུམ་གྱི་དགེ་བ་ག་རེ་བསྒྲུབས་ན། འོ་དེ་དགེ་བ་དེ་ལ་བརྟེན་ནས། ཨ་ནི་སོ་སོ་ཅིག་མགོ་གི་ཀུན་སློང་བཟང་པོ་བྱས། བར་དུ་ཤེས་དམིགས་པ་ཤིན་ཏུ་མ་ཡེངས་པ་བྱས། ཨ་ནི་དེའི་བསྔོ་བ་སྨོན་ལམ་ཡག་པོ་བྱས་བཞག་ན། ཨ་ནི་ད་དཔེ་མ་སྲིད་པའི་འདི་དང་ཕྱི་མ་གནས་སྐབས་མཐར་ཐུག་ཀུན་ལ། ཨ་ནི་སོ་སོ་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་གཉིས་བསགས་ནས་བདེ་ནས་བདེ་བར་འགྲོ་ཡག་ཨ་ནི་དེ་འདྲའི་རྟེན་ཁྱད་པར་ཅན་ཆགས་ཀྱི་ཡོད་པ་སོང་ཙང་། གནས་སྐོར་སྐོར་དུས་མ་ད་ཀུན་སློང་དེ་འདྲའི་བྱས་ནས་དང་པོ་སྐྱབས་འགྲོ་སེམས་པ། ཨ་ནི་ད་ཡོད་སེམས་ཅན་ཐམས་ཅད་དང་སངས་རྒྱས་གོ་འཕང་ཐོབ་པར་བྱེད་ཀྱི་ཡིན་བསམ་པ་སྐྱབས་འགྲོ། དེ་ནས་སེམས་བསྐྱེད་ཀྱི་སེམས་པ་བྱས། ད་དེ་ནས་གནས་སྐོར་ས་དེ་ལ་བླ་མ་ཡི་དམ་སངས་རྒྱས་དང་བྱང་སེམས་དཔའ་བོ་མཁའ་འགྲོ་ཚང་མ་དེ་ལ་བཞུགས་ཡོད། དེ་ནས་མཇལ་འགྲོ་བ་ཡིན་བསམ་པ་བྱས། ཨ་ནི་སླེབས་ཚར་བའི་གི་རྗེས་སུ་དེ་ཡན་ལག་བདུན་གྱི་བསམ་བློ་ནང་ནས་བསྔོ་ཚིག་བཞུགས་ཡོད་བསམ་པ་བྱས། དེ་ལས་སྐུ་གསུང་ཐུགས་ལ་འོད་ཟེར་འཕྲོ། སོ་སོའི་ལུས་ངག་ཡིད་གསུམ་སྡིག་པ་མ་ལུས་དག་སོང་བསམ་པ། འོ་ད་ག་ནང་བཞིན་ག་རེ་ཟེར་ན། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་ན་ཅི་མ་རུང་། ལྡན་པར་གྱུར་ཅིག་ལྡན་པར་བདག་གིས་བྱ། དེ་བྱས་ཏེ་སྐོར་ར་སྐོར་གྱི་ཡོད་བསམ། དེ་ནས་བསམ་སོང་ན་བྱམས་པ་ཚད་མེད་ཀྱི་ཉམས་ལེན། ཨ་ནི་སེམས་ཅན་ཐམས་ཅད་ག་རེ་ཟེར་སོང་། སྡུག་བསྔལ་དང་སྡུག་བསྔལ་རྒྱུ་དང་བྲལ་ན་ཅི་མ་རུང་། བྲལ་བར་གྱུར་ཅིག་བྲལ་བར་བདག་གིས་བྱ། དེ་བྱས་ཏེ་སྐོར་ར་སྐོར་དགོས་བསམ་ན་སྙིང་རྗེ་ཚད་མེད་ཀྱི་ཉམས་ལེན། ཨ་ནི་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་མི་འབྲལ་ན་དགའ་བ་ལ་བསམ། ཨ་ནི་དེ་བྱས་ད་གནས་སྐོར་འགྲོ་བསམ་སོང་ན་དགའ་བ་ཚད་མེད། དེ་ནས་སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་གནས་ན་ཅི་མ་རུང་། གནས་པར་གྱུར་ཅིག་གནས་པར་བདག་གིས་བྱ། དེ་བྱས་ཏེ་ད་གནས་སྐོར་འགྲོ་བསམ་ན་བཏང་སྙོམས་ཚད་མེད། ད་དེ་ནས་སེམས་ཅན་ཐམས་ཅད་དང་སངས་རྒྱས་གོ་འཕང་ཐོབ་པར་བྱའོ། དེ་བྱས་ཏེ་སྐོར་ར་སྐོར་དགོས་ཟེར་ན་བྱང་ཆུབ་སེམས་ཀྱིས་ཟིན་པ། དེ་ནས་ཆོས་ཐམས་ཅད་རྟེན་ཅིང་འབྲེལ་བར་འབྱུང་བ་ཡིན་པ་སོང་བདག་ཏུ་གྲུབ་པ་ཡོད་མ་རེད། འོ་དེ་ལྟ་བུའི་ཞིག་བདག་མེད་རྟོགས་པའི་ཤེས་རབ་རྒྱུད་ལ་སྐྱེ་ཡག་བྱས་ཏེ་ད་སྐོར་ར་སྐོར་གྱི་ཡོད་བསམ་པ་ཅིག་འཁོར་གསུམ་མི་དམིགས་བསམ་བཏང་ན་ཡེ་ཤེས་ཀྱི་ཚོགས་བསགས། འོ་དེ་ལྟ་བུའི་ད་ཅིག་སོ་སོ་ལུས་ངག་ཡིད་གསུམ་གྱི་བསམ་བློ་འོ་བཏང་སྟངས་དེ་འདྲ་ཅིག་ལྟ་སྒོམ་སྤྱོད་གསུམ་དེ་འདྲ་བྱས་སོང་ན་ཨ་ནི་དཔེ་ད་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་གཉིས་བསགས་ནས་ཨ་ནི་ཕན་ཐོགས་ཆེན་པོ་ཡོད་རེད། ཨ་ནི་ཞུ་ཡག་ཡིན། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། སྟོང་ཉིད་ལྟ་བ་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། སྙིང་པོ་དེ་ལས་ཚེ་འདི་ལ། ཉི་མའི་གུང་ཡང་བདེ་གྱུར་ཅིག། ཉིན་མཚན་རྟག་བདེ་གྱུར། དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་བརྟན་གྱུར་ཅིག། སྙིང་པོ་དེ་ལས་ཚེ་འདི་ལ། ཉི་མའི་གུང་ཡང་བདེ་གྱུར་ཅིག། ཉིན་མཚན་རྟག་བདེ་གྱུར། དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག། སྟོང་ཉིད་ལྟ་བ་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། བགེགས་རིགས་སྟོང་ཕྲག་བརྒྱ་ཞི་བྱེད་པ་དང་། མི་མཐུན་གནོད་པའི་རྐྱེན་དང་བྲལ་བ་དང་། མཐུན་པར་ཇི་བཞིན་ཕུན་སུམ་ཚོགས་ཤིང་། བཀྲ་ཤིས་དེས་ཀྱང་དེང་འདིར་བདེ་ལེགས་ཤོག། ཚང་མ་ཁ་དྲོ་བཀྲ་ཤིས། ཚེ་རིང་ལོ་བརྒྱ། ཐུགས་རྗེ་ཆེ་གནང་།